བསྐྱར་བཤད་ཡང་བཤད་ཞུ་དགོས་ད་གལ་མི་འདུག་སྟེ། གང་ལྟར་དེ་ངས་དོལ་རྒྱལ་སྐོར་ལ་ཡ་ཐོག་མ་ང་རས་ཧུར་ཐག་པ་དང་བསྟན་པ་ཡིན། ཧ་ལམ་རྒྱལ་པོ་སྐུ་ལྔ་ལས་ཀྱང་དོལ་རྒྱལ་བའི་གལ་ཆེ་སོ་ད་ཅིག་བསྟེན་གསོལ་འཕྲིན་བཅོལ་རྒྱུན་དུ་བྱས་བྱས་ཡིན། འདི་ནས་རིམ་པས་ཀྱི་ད་གནས་ཚུལ་མང་པོ་ཅིག་བོད་ཀྱི་བརྟག་དཔྱད་རིམ་པ་བྱས་བྱས། ད་དེ་ཡང་ཐོག་མར་ནི་གནས་ཆུང་གི་དེ་ཨ་སྲས་འཁྱམ་པོ་བསྟེན་ན་འགྲིག་གི་མི་འདུག་ཟེར་ཅིག་ཐོག་མར་བཀའ་གནང་བ་རེད། དེ་དུས་ངས་གནས་ཆུང་ལ་ཡ། ད་ཨ་སྲས་འཁྱམ་པོ་ཟེར་དེ་དོལ་རྒྱལ་ལ་ཡ་ཟེར་གྱི་ཡོད་པ་ཡིན་ན་ད་དེ་ཁ་ཁ་ཞུ་ན་ཡག་གི་རེད་ད། དེ་རྙོག་དྲ་ཞིག་བཟོ་གི་རེད། བྱས་ནས་ཞུས་པ་ཡིན། དེ་ནས་ལོ་མང་པོ་ཞིག་རིང་ལ་ཡ་བས་ད་ག་གེ་ཚིག་གཅིག་གསུངས་མ་བྱུང་། དེ་ནས་ཕ་རྒོད་བླ་མའི་ཞལ་ལུང་ཐོན་པ་རེད། རྩིས་མེད་རིན་པོ་ཆེ་གིས། ཕ་རྒོད་བླ་མའི་ཞལ་ལུང་གི་རྐྱེན་པས། ང་ཚོ་རྡ་རམ་ས་ལ་བོད་སྤྱི་པའི་དོན་དག་ལ་ཡ། ཨ་ནི་གུ་རུའི་འབུམ་ཚོགས་ཕུལ་ཡ་དེ་བོད་སྤྱི་པའི་དོན་དག་ལ་ཡིན་མ་གཏོགས་གཞན་དག་ག་གེ་མེད། དེ་ཡ། དེ་དུས་དེ་ཡིན་པ་ཡོད་ཨ་ནི་དགོན་པ་དེ་ང་རའི་ཡི་གེ་རྡ་རམ་ས་ལ་ཡོད་དེ་བ་ཨ་ནི་དགོན་པ་དེ་ཨ་ནི་ཚོ་ཡོང་མ་ནུས་པ་རེད། ག་རེ་བྱས་པས་ནི། ཡིག་ཆ་ཞིག་ཐོན་ཤག་དགེ་ལུགས་པ་གཅིག་གིས་རྙིང་མའི་ཆོས་བྱས་པ་ཡིན་ན་རྒྱལ་པོ་ཤུགས་ལྡན་གྱིས་ཚར་བཅད་ཀྱི་རེད་ཟེར་ནས་ད། དེ་འདྲས་ཀྱི་ཞེད་སྣང་གི་རྐྱེན་པས་སླེབས་མ་སོང་། འདི་ང་མ་བསྡད་བྱས་སོང་། དེ་ནས་གནས་ཆུང་ལ་ཡ། དེའི་གཞུག་གུ་སྤྱན་འདྲེན་གྱི་ཁ་ཐུག་ལ་ཡ། ཁྱོད་རང་གིས་སྔས་མ་ལོ་མང་པོའི་གོང་ལ་ཨ་སྲས་འཁྱམ་པོ་བསྟེན་ན་འགྲིག་མི་འདུག་ཟེར་ཅིག་གསུངས་ཡིན་པ། ངས་ཁྱོད་རང་ལ་ཁ་ཁ་སྡོད་ཟེར་ནས་ལབ་ནས་ཁྱོད་རང་ཁ་ཁ་བསྡད་སོང་ཨ། ངས་ཁ་ལ་ཉན་བྱས་ཁ་ཁ་བསྡད་སོང་ཨ། ད་ད་ཆ་རྒྱལ་ཆེན་ལྟས་ངན་གྱི་ཕྱོགས་ནས་ཨ་ནི་སྐད་ཆ་འདྲ་མི་འདྲ་ཞེ་པོ་ཅིག་གིས་གྲུབ་མཐའི་ཕྱོགས་རིས་གྲུབ་མཐའ་དམ་སེལ་བཟོ་ཡག་གི་སྐད་ཆ་འདི་བཤད་ཡོང་གི་འདུག་ད་འཛིན་མེད་རིན་པོ་ཆེ་ཁྲིད་པ་གནང་རེད། དེའི་རྐྱེན་པས་འཛིན་མེད་རིན་པོ་ཆེ་ལས་ངས་མཐོང་ཆོག་བྱུང་། རྒྱུད་སྨད་བོད་ཀྱི་གྲྭ་ཚང་ལ་ཡ་ངས་ག་རེ་དབང་ཅིག་བྱ་སྐབས་ལ་ཡ་དབང་ཡིན་ན་བཀའ་ཆོས་ག་ཡིན་ན་ཅིག་བྱ་དེ་འདྲ་ལ་ཡ་འཛིན་མེད་རིན་པོ་ཆེ་ཕེབས་ཤག་དེ་ཞུ་མི་དགོས་ཐལ་ཟེར་ལབ་ཡིན། འཛིན་མེད་རིན་པོ་ཆེ་ཆ་ཚང་མཁྱེན་གྱི་ཡོད་རེད། ངས་ཆ་ཚང་ཟེར་མི་འདུག་ད་ངས་དངོས་གནས་ཅིག་ད། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་འདི་ཡིན་དུས་ཐུགས་མཐུན་ཁྲིམས་གཙང་ཅིག་བྱུང་ན་བསམ་པ་ཅིག་གིས། ཕལ་ཆེར་པ་སངས་བསྡད་ཡོད་རེད་ད། ཁ་ས་བློ་སེང་ནས་མཁྱེན་སོང་ཨ། ད་པ་སངས་དེ་དུས་དགེ་རྒན་འོས་སྦྱོང་གྲས་ལ་ཡོད་པ། མི་སྒེར་རྐང་རག་ཡ་ཁྱེད་རང་ཚོ་དགེ་རྒན་འོས་སྦྱོང་བྱས་ནས་ཚོགས་བསྡད་པའི་ཁ་ཐུག་ལ་དེའི་དབུ་ཁྲིད་དེ་འཛིན་མེད་རིན་པོ་ཆེ་རེད། ངས་དེའི་ས་ལ་ཡ། རྗེ་རིན་པོ་ཆེ་མ་བྱུང་གོང་ལ་བོད་སྔ་རབས་པའི་ནང་ལ་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པ་ཁྱོན་ནས་ཡོད་མ་རེད་ཟེར་ལབ་དགོས་བྱུང་ན། རྗེ་རིན་པོ་ཆེ་མ་བྱུང་གོང་ལ་ཡ་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་རིས་སུ་མ་ཆད་པའི་ཨེ་ནི་སྐྱེས་བུ་དམ་པ་ཚོའི་ནང་ལ་ཡ་ཚོགས་ལམ་འབྲིང་ཡན་ཆད་ཐོབ་པ་ཡོད་མ་རེད། སྦྱོར་ལམ་ཐོབ་པ་ཡོད་མ་རེད་ཟེར་བ་ཞིག་ད་ཟེར་ནས་དྲན་གྱི་འདུག་གས། ངས་ལབ་པ་དེ་དྲན་འདུག་དྲན་གྱི་འདུག་ལབ་ཡིན་པ། བྱས་ནས་འོ་དེ་འདྲས་ངས་གསལ་པོ་ཅིག་ཞུས་ཡོད་རེད། དེ་མཁྱེན་མཁན་གྱི་མི་གཅིག་གིས་ཞུ་གོ། ཏིའུ་ཁྲམ་ཞིག་བཀའ་གནང་བ་ད་ཡིན་གྱི་རེད་དེ། ཡིན་ནའི་དེ་ད་ག་ཅིག་གིས་ཡིག་ཐོག་ལ་བཀོད་ནས་བྱེད་དགོས་ཡ་མི་འདུག་བ། མི་གཞན་དག་ཁ་ཤས་དེ་དུས་ལབ་སོང་། དེ་ང་ཡང་སྡིགས་ར་བསྐུལ་དགོས་རེད། ངས་རིས་མེད་ཀྱི་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ད་དེ་ཡང་སྡིགས་ར་བསྐུལ་ཡ་རེད་ཟེར་ནས། དེའི་ཕལ་ཆེར་རྒྱུ་མཚན་ཡོད་པའི་བཟོ་ཞིག་འདུག་རྡ་རམ་ས་ལ། ང་མ་ག་ཚོད་རེད་དེ། ང་སྡོད་ཁང་གསར་པ་དེ་མར་སྤོས་ཚར་བའི་རྗེས་ལ་ཕ་གི་ད་གཙུག་ལག་ཁང་བཞེངས་དུས་སློབ་དཔོན་སྐུ་བཞེངས་པ་རེད། སློབ་དཔོན་སྐུ་ད་མ་གཞི་སྐད་ཆ་ཉན་དུས་ད་ཞིབ་ཆགས་ཡོང་གི། ད་ཉན་དུས་ཆགས་ཀྱི་འདུག་དེ་ཡིན་ན་ཁྱེད་རང་ཚོ་མང་པོ་ཅིག་ཕལ་ཆེར་དེ་གོ་ཡོད་མ་རེད། བྱས་ཙང་དེ། དེ་སྔ་59འི་གོང་ལ་ལྷ་ས་གཙུག་ལག་ཁང་ལ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གུ་རུ་སྣང་སྲིད་ཟིལ་གནོན་ཅིག་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་བཞེངས་ཐུབ་ན་ཡག་པོ་འདུག་ཟེར་ཡ་ཅིག་གི་བཀའ་མོལ་བྱུང་བ་རེད། དེ་དུས་གུ་རུ་སྣང་སྲིད་ཟིལ་གནོན་ཟེར་ཡ་འདི་གླེང་གཞི་ཅན་རེད། གུ་རུ་ང་འདྲ་མ་བསམ་ཡས་ལ་ཡོད་བསྡད་པའི་གུ་རུ་ང་འདྲ་མ་ཟེར་ཡ་དེ་རྩོད་པ་མེད་པ་རེད། དེ་འདྲ་ཡིན་དུས་གུ་རུ་སྣང་སྲིད་ཟིལ་གནོན་བཞེངས་ནས་བཞེངས་པ་ལས་གུ་རུ་ང་འདྲ་མ་བཞེངས་ན་ཡག་གི་རེད་ཟེར་ནས་ཨེ་ནི་ཡི་གེ་གཙུག་ལག་ཁང་གི་དཀྱིལ་འཁོར་ཐིག་ལ་ཡང་གུ་རུ་ང་འདྲ་མ་བཞེངས་པ་རེད། གུ་རུ་ང་འདྲ་མ་བཞེངས་ཚར་བའི་རྗེས་ལ་ཡང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ད་ ད་གུ་རུ་ང་འདྲ་མ་བཞེངས་ཡག་འདུག་ཟེར་ཡིན་ཟེར་ནས། གུ་རུ་རྒྱ་གར་མ་ཟེར་ཡག་དེ་བཞེངས་ཡག་འདུག་ཟེར་ཡིན་ཟེར་ཞུ་དུས་ཙང་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨེ་ནི། ད་བྱས་ན། རྒྱལ་དབང་སྐུ་མགོ་ཧྲབ་དུས་ཅིག་ད་རྒྱ་གར་ལ་ཕེབས་ཐུབ་མདོག་ཁ་པོ་རེད། བཀའ་མོལ་འདི་བྱུང་། བྱས་ཙང་ཀ་ཨེ་ནི་དེས་ཚད་ཀྱི་མ་རེད། ཇོ་བོ་རིན་པོ་ཆེའི་བཞུགས་ཁྲིའི་ཕྱོགས་བཞི་ལ་མཆོད་རྟེན་བཞི་བཞེངས་དགོས་ཀྱི་ཟེར་ནས་ལུང་བྱུང་བ་རེད། དེ་དུས་ང་ཚོ་མགོ་མཁྲེགས་པོ་རུ་བྱས་བྱས། ད་བླ་མ་ཨ་ཅེ་ཡོད་བསྡད་པ་འདི་གིས་ད་ཞེ་དྲག་ཞེ་དྲག་ཆ་བཞག་ཡོད་མ་རེད་ད་ཟེར་ནས་ང་ཚོ་གཡུག་བཞག་པ་རེད། བྱས་བྱས་ཁོང་གསང་ཡུམ་ཡོད་རེད་པ་ད། བྱས་ནས་འོ་འདུག་བྱས་ནས་ངའི་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། ད་སློབ་དཔོན་སྐུ་སྣང་སྲིད་ཟིལ་གནོན་བཞེངས་མ་ཐུབ་པ་དེ་ད་དངོས་གནས་རྟེན་འབྲེལ་ཉེས་པ་འདྲ་བསམ་ནས་ང་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། དེ་བྱས་ནས་ཨ་ནི་རྒྱ་གར་ལ་ཡ་ཕ་གིའི་གཙུག་ལག་ཁང་ལ་དེའི་སྐབས་དེ་རིག་གནས་གསར་བརྗེ་ཁ་ཐུག་ལ་ཕར་གཏོར་བཤིག་བཏང་བཞག་པའི་འཕགས་པ་རང་བྱུང་ལྔ་ལྡན་གྱི་དབུའི་མཚལ་སྐུ་དབུ་གཉིས་ན་གསུམ་ན་ང་འབྱོར་རེད། དེའི་གཟུངས་གཞུག་ལ་ཕུལ་ནས་ཨ་ནི་ཐུགས་རྗེ་ཆེན་པོའི་སྐུ་དེ་བཞེངས། ཁ་སང་ངས་ཕ་གིའི་སེ་ར་ཡ་ཡིན་པ་ཡོད། ཁྲི་རིན་པོ་ཆེའི་མཎྜལ་ལྗགས་བཤད་གནང་ནས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོར་ལེ་ལོ་མ་མཆིས་ཟེར་གྱི་ལུང་འདྲེན་འདི་གནང་བྱས། ཨ་ནི་ངས་དེ་དུས་ཞུས་སོང་ང་། ཁྱེད་ཚོ་དྲན་འདུག་གས། དྲན་འདུག་དྲན་མི་འདུག་ཁྱེད་ཚོ་ཡོད་མེད་དེ་དུས་ཡོད་པས་རིན་པོ་ཆེ་ཡོད་མ་རེད་པ། ཡོང་དེ་དུས་ངས་དེ་རིན་པོ་ཆེའི་མཎྜལ་བཤད་པ་གསུངས་ཚར་རེད་བྱས་རེད། ངས་མར་དེ་ཞུས་ཡིན། དེ་རིང་རིན་པོ་ཆེའི་མཎྜལ་ལྗགས་བཤད། རིན་པོ་ཆེའི་བཀའ་མོལ་འདི་ཕྱེད་ཀ་གསལ་པོ་སྒྲ་གསལ་པོ་མེད་པ་ཡིན་ཙང་ཡག་པོ་ད་གོ་གི་མི་འདུག་སྟེ། ཡིན་ནའི་ཨེ་ནི་རིན་པོ་ཆེའི་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོར་ལེ་ལོ་མ་མཆིས་ཟེར་ལུང་དུ་དྲངས་གནང་སོང་ཨང་། འདི་ང་ལོ་རྒྱུས་བཤད་ཀྱི་ཡོད། ལྷ་སར་རིག་གནས་གསར་བརྗེ་མ་བྱུང་གོང་དེ། ང་དགོང་དག་ཅིག་གཉིད་ལམ་ལ་ཡ། ང་ལྷ་ས་གཙུག་ལག་ཁང་སླེབས་ཤག་གཙུག་ལག་ཁང་འདུག་ཟེར་མཆོད་མཇལ་ལ་ཕྱིན་བྱས། རང་བྱུང་ལྔ་ལྡན་གྱི་མདུན་དེར་སླེབས་པ་དང་། ཡིན་ནའི་རང་བྱུང་ལྔ་ལྡན་གྱི་སྐུ་དེ་ང་མིག་བཙུམ་སྐྱོན་གྱི། ཡར་ཤོག་ཟེར་ནས་མིག་བཙུམ་སྐྱོན་གྱི། དགའ་པོ་ཞེ་པོ་བྱུང་། ཨ་ནི་ཡར་ཕྱིན་བྱས། རང་བྱུང་ལྔ་ལྡན་གྱི་མགུལ་ལ་ཡ་ངས་འདུག་ལག་པ་འདུག་འཁྱུད་བྱས། འདུག་སེ་ཡར་འཁྱུད་བྱས་བསྡད་ཡོད། སྐྱིད་པོ་ཞེ་པོ་བྱུང་། སྐྱོ་ཡི་སྐྱོ་ངེས་རོ། སེམས་སྐྱོ་ཡི་སྐྱོ་ངེས་རོ། དགའ་ཡི་དགའ་ངེས་རོ་ཅིག་བྱུང་ཡོད་ནི། རང་བྱུང་ལྔ་ལྡན་གྱི་ཞལ་ནས་མར། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་ཟེར་ཚིགས་བཅད་དེ་མར་གསུངས། ཨ་ནི་ངས་མཉམ་དུ་བསྟན་པ། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོར་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ཡག་གི་ཚིགས་བཅད་དེ་སྐྱོར། དེའི་གཞུག་གུ་རིག་གནས་གསར་བརྗེ་བྱུང་བ་རེད། ཨ་ནི་རང་བྱུང་ལྔ་ལྡན་སྐུ་གཏོར་རེད། བྱས་ཙང་ཀ་ད་སེམས་ཤུགས་མ་ཆག་ཟེར་ནས་གསུངས་པ་འདྲ་འདུག་ག་ཟེར་འདུག་ཟེར་ནས་ཨ་ནི། དེའི་ཁ་ཐུག་དེ་གནས་ཆུང་གི་ལུང་བརྒྱབ་སོང་། རིག་གནས་གསར་བརྗེ་མ་བྱུང་གོང་དེ་རེད། གཙུག་ལག་ཁང་ལ་ཅིག་ཉམས་ཉེས་འགྲོ་ཡག་གི་ཉེན་ཁ་འདུག་ཨ་ནི་རྡ་རམ་ས་ལ་ནས་རབ་གནས་བྱེད་དགོས་ཡོད། འོ་དེ་གསུངས་སོང་། ཨ་ནི་རབ་གནས་ང་ཚོ་ཚར་ཁ་ཤས་བྱས་པ་རེད། འོ་ད་དེ་ད་ག་འདྲ་གི་ད་ཞུ་སྙིང་འདོད་སོང་ཡང་ད་ག་བྱས་ནས་ཨ་ནི་ཐུགས་རྗེ་ཆེན་པོའི་སྐུ་དེ་བཞེངས་པ་དང་ཆབས་ཅིག་དེའི་འཁྲིས་དེ་ཨ་ནི་སློབ་དཔོན་སྐུ་ཞིག་ད་བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་བྱས་སློབ་དཔོན་སྐུ་ཞིག་བཞེངས། དེ་ཞལ་གཟིགས་ས་དེ་ཤར་ལ་ཡར་ཞལ་གཟིགས་ནས་བོད་ལ་ཡར་ཞལ་གཟིགས་ནས་ཐུགས་རྗེ་ཆེན་པོའི་སྐུ་དེ་དང་སློབ་དཔོན་སྐུ་དེ་ཞལ་ཤར་ལ་གཟིགས་ནས། སློབ་དཔོན་སྐུ་བཞེངས་ཡག་འདུག་སེ་བྱས་པ་རེད། དེའི་སྣང་སྲིད་ཟིལ་གནོན་སྐུ་བཞེངས་ཡག་རྒྱུ་མཚན་འདུག་སེ་རེད། དེའི་སྐབས་དེ་ལྡི་ལི་ལ་ཡོད་བསྡད་མཁན་དགེ་ལུགས་ཚོགས་པ་ཟེར་ཡག་ཅིག་གིས་ད་སྔ་མོ་སྔ་མོ་རེད། སྟག་ལུང་བྲག་གི་དབུ་མཛད། ངས་རེ་བ་ཞེ་པོ་བྱས་པ་ཡིན། གྲྭ་ཚང་ལ་ཁྱུག་ཙམ་སྡོད་ཟེར་ལབ་ཡིན། ཁོ་རང་སྐད་ཏོག་ཙམ་ཨོ་ཙམ་ཡོད་རེད། ཡིན་ནའི་གཞུག་གུ་གཤིས་ཀ་ལོག་ངས་བྱས་བྱས། ཨེ་ནི། ལྡི་ལི་ལ་ཡོད་བསྡད་པའི་དགེ་ལུགས་ཚོགས་པ་ཅིག་ཡིན་ཟེར་ནས་ང་ཡི་གེ་ཅིག་འབྱོར་སོང་། སློབ་དཔོན་སྐུ་བཞེངས་ན་འགྲིག་གི་མི་འདུག་བྱས་ནས། རྗེ་རིན་པོ་ཆེ་སྐུ་བཞེངས་དགོས་ཡོད་མ་གཏོགས་སློབ་དཔོན་རིན་པོ་ཆེ་སྐུ་བཞེངས་ན་འགྲིག་གི་མི་འདུག་ཟེར་ནས་ང་ཡི་གེ་འབྱོར་སོང་། དེའི་ཁ་ཐུག་དེ། རིག་གནས་གསར་བརྗེའི་རྗེས་ལ་ཡ། རྗེ་རིན་པོ་ཆེའི་སྐུ་གདུང་དགའ་ལྡན་ལ་ཡ། གཏོར་བཤིག་ཕྱིན་པ་རེད་ཟེར་ནས། རྗེ་རིན་པོ་ཆེའི་སྐུ་རུས་རེད་ཟེར་མཁན་ཅིག་སྐུ་རུས་འགའ་ཤས་ཅིག་ང་ཅིག་འབྱོར་སོང་། གཞུག་གུ་ཡང་དོགས་པ་ཟ་ཡ་ཅིག་རྗེ་རིན་པོ་ཆེའི་སྐུ་རུས་ཡིན་ཟེར་ནས། རྗེ་རིན་པོ་ཆེའི་སྐུ་རུས་ཡིན་ཟེར་ནས་ག་ཚོད་རེད་ཕ་གིར་བཤད་བསྡད་ཡ་ཅིག་གི་འདྲ་འདྲ་ལ། སྐུ་རུས་གཅིག་ཞག་རྩི་ཏོག་ཙམ་འདུག་སྐུ་རུས་གཅིག་ཞག་རྩི་ཁྱོན་ནས་མེད་མཁན་གྱི་དཀར་པོ་དཀར་རྐྱང་ཞིག་འདུག་ང་དེ་ཡང་ཐེ་ཚོམ་ཟ་སོང་། གཞུག་གུ་རྒན་འབུམ་མི་ཤང་འགྲོ་མཁན་དེ་གིས་ང་ལན་ཞིག་འབྱོར་སོང་ངས་ནི། རྗེ་རིན་པོ་ཆེའི་སྐུ་གདུང་ད་ལྟ་བཞུགས་ཡོད་ཟེར་དེ་འདྲའི་སྐད་ཆ་ཅིག་བྱུང་སོང་། དེ་ཁ་ཁ་ཤས་ཤིག་ནས་གོ་ཡོང་གི། ད་ལྟ་གང་ལྟར་ག་ཡིན་ན་མེད་ནས། བྱས་ཙང་ཀ་རྗེ་རིན་པོ་ཆེའི་སྐུ་རུས་འདི་གཟུངས་སུ་དབུལ་ནས་ གསེར་གྱི་མཆོད་རྟེན་ཅིག་བཞེངས་དགོས་བསམ་དྲན་པ་རེད། ཡིན་ནའི་ལྡི་ལི་ལ་ཡོད་བསྡད་པའི་དགེ་ལུགས་པ་ཚོ་ཁག་ཅིག་ཡིན་ཟེར་ནས་ང་ཡང་སློབ་དཔོན་སྐུ་བཞེངས་ན་འགྲིག་གི་མི་འདུག་ཟེར་ནས་བཤད་ཡོང་དུས་ང་ཏོག་ཙམ་བློ་ཕམ་སོང་། ཨེ་ནི་རྗེ་རིན་པོ་ཆེའི་སྐུ་རུས་ཞུགས་པའི་གསེར་གྱི་མཆོད་རྟེན་དེ་བཞེངས་སྙིང་འདོད་མ་བྱུང་། གཡུག་བཞག་ཡོད། ད་དེ་འདྲའི་ཅིག་ཞུ་གི་སྟེ་ཨེ་ནི་ཕ་རྒོད་བླ་མའི་ཞལ་ལུང་དུ་ཐོན་པ་རེད། ཙང་ངས་ད་གིན་ཞུ་ཡ་དེ་ངས་ཅིག་ད་དེའི་གོང་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་སྤྱོད་འཇུག་ལ་སོགས་པ་དགའ་རོགས་ཅིག་ཞུས་ཚར་རེད། ཨེ་ནི་སྔ་འགྱུར་རྙིང་མའི་རྒྱུད་གསང་བ་སྙིང་པོ་འདི་ང་ཅིག་ཞུ་དགོས་བསམ་ནས་དྲན་བསྡད་ཡོད། བྱས་ནས་ཡོངས་འཛིན་ཆེ་ལ་བཀའ་འདྲི་ཞུས། ཡོངས་འཛིན་ཆེ་གིས་རྒྱུད་གསང་བ་སྙིང་པོ་རྙིང་མའི་རྒྱུད་རེད། ཨེ་ནི་འདི་ད་མ་ཞུ་ན་ཡག་གི་མེད་འགྲོ། ད་ཡང་འདི་རྙོག་དྲ་ཚ་པོ་རེད་ད་ཟེར་ནས། གླིང་རིན་པོ་ཆེས་དོལ་རྒྱལ་ཁྱོན་བསྟེན་པ་གནང་གི་ཡོད་མ་རེད། གནང་གི་ཡོད་མ་རེད་ལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ཀྱི་དཔེ་སྲས་ཀྱི་ཐུ་བོའི་གྲས་རེད། རིན་པོ་ཆེ་གིས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དཔེ་གཙུག་ཏུ་བཀུར་གནང་གི་རེད། རེད་དེ་ཡིན་ནའི་རྒྱལ་པོ་དོལ་རྒྱལ་སྐོར་ལ་ཡང་ཡོངས་འཛིན་ཆེ་འབྲེལ་བ་རྒྱུན་ནས་ཡོད་མ་རེད། གླིང་རིན་པོ་ཆེ་ཏོག་ཙམ་བག་ཡོད་གནང་མཁན་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས། རེད་དེ་ཡིན་ནའི་དགེ་ལུགས་པ་གཅིག་གིས་རྙིང་མའི་ཆོས་བྱས་ན་གནོད་ཀྱི་རེད་ཟེར་ཡག་གི་ཡོངས་གྲགས་ཀྱི་སྐད་ཆ་འདིས་རྐྱེན་བྱས་ནས་ཡོངས་འཛིན་ཆེ་ཏོག་ཙམ་ཐུགས་འཛིན་གནང་ཡག་ཅིག་བྱུང་སོང་། དེ་དུས་ས་ངས་ཞུ་སྒོ་དེ་ལབ་ཀྱི་ཡོད། དེ་དུས་ང་ཆོས་དད་རང་དབང་མ་བྱུང་བ་རེད་ད། དགག་པ་གཉིས་ཀྱི་རྣལ་མ་སྟོན་པ་ཟེར་དེ་རེད། ཆོས་དད་བཀག་འགོག་ཆོས་དད་རང་མོས་བཀག་འགོག་བྱེད་མཁན་དེ་བཀག་འགོག་བྱས་ཏེ་ཆོས་དད་རང་མོས་སྲུང་སྐྱོབ་བྱ་དགོས་པ་ཤིན་ཏུ་རེད། དེ་འདྲ་ཡིན་དུས་ཙང་ནས་ད་འོ་ཕ་རྒོད་བླ་མའི་ཞལ་ལུང་ཐོན་ཚར་བའི་རྗེས་ལ་ཡ་ཨེ་ངས་གནས་ཆུང་ལ་ཡ་ད་ཁྱོད་རང་ལ་ངས་ཁ་ཁ་སྡོད་ཟེར་ལབ་པ་ཡིན། ད་ཆ་ཤུགས་ལྡན་བསྟེན་མཁན་གྱི་ངོས་ནས་སྐད་ཆ་དཔེ་གང་བྱུང་མང་བྱུང་བཤད་ཡོང་གི། ད་ཁྱོད་རང་ག་རེ་བཤད་ཡོད་པ། ཨ་སྲས་འཁྱམ་པོ་བསྟེན་ན་མ་འགྲིག་པ་དེ་རྒྱུ་མཚན་ག་རེ་བཤད་ཡོད་པ་ཟེར་ནས་སྐད་ཆ་དྲིས། ད་ཤོད་ཟེར། སྐད་ཆ་དྲིས་པས་ནི། ཨོ་ཨ་སྲས་འཁྱམ་པོ་བསྟེན་ན་དཔལ་ལྡན་ལྷ་མོ་འཁོན་གྱི་རེད། ང་རྒྱལ་པོ་སྐུ་ངོ་ལ་ཞེ་དྲག་གི་བརྩི་དགོས་ཡ་གི་མི་འདུག་སྟེ་དཔལ་ལྡན་ལྷ་མོ་འཁོན་གྱི་རེད་ཟེར་ནས་ལོ་འདི་གསུངས་སོང་། དེ་ནས་མར་འཕྲོས་ཡོང་དུས་ཨེ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ། དངོས་གནས་ནི་དཔེ་ཧེ་རུ་ཀ་དངོས་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་སྐྱབས་རྗེ་ཕ་བོང་ཁ་བླ་མ་བསམ་གྱིས་མི་ཁྱབ་པ་དེ་སྐུ་ཚེ་སྨད་ལ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་ནང་ནས་ནོར་འཁྲུལ་བྱུང་ཡོད། ས་དེ་འདྲ་ཡིན་དུས་ཙང་ནས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་འབྱུང་འགྱུར་གྱི་ཡང་སྲིད་བརྒྱུད་མར་བཅས་པ་དེ། ཨོ་དེའི་གོང་དེ་འདི་ལབ་པ་རེད། ང་པད་དཀར་རྒྱལ་པོ་འཁོན་པ་ཅི་ལ་ཡིན་ཏེ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཡང་སྲིད་བརྒྱུད་མར་བཅས་པ་སྐུ་ཚེ་མཛད་འཕྲིན་མཐའ་འཁྱོངས་མི་ཡོང་ཟེར་ནས། གནས་ཆུང་འདི་གསུང་གི། ས་གནས་ཆུང་འཁོན་ཡོད་པ་དེ་གསལ་པོ་ཞིག་རེད། ཙང་འོ་འདུག་ཟེར་ནས་ད་གནས་ཚུལ་འདི་བྱུང་བ་རེད། ཨེ་ནི་དཔལ་ལྡན་ལྷ་མོ་འཁོན་གྱི་ཡོད་ན། ང་ཨ་མདོའི་སྤུ་གུ་སྣབས་ཚིར་གཅིག་རྒྱལ་དབང་གོང་མའི་ཁྲི་ལ་བཀོད་མཁན་དེ་དཔལ་ལྡན་ལྷ་མོས་བཀོད་པ་རེད། ལྷ་མོའི་བླ་མཚོ་ལ་ཡ་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་པོ་དེའི་ཐོག་ནས་ཨེ་ནི་ང་ཡར་སླེབས་པ་རེད། ཨ་ཟེར་ཡག་དེ་ཨ་མདོ། ཀ་དེ་སྐུ་འབུམ། མ་དེ་འགྲེལ་བཤད་རྒྱག་མཁན་མི་འདྲ་ཡོང་གི་འདུག་སྟེ་ང་རས་ད་དུང་ཕྱིས་སུ་གོ་ཚོད་བྱས་ན། སྟག་ཕུ་གར་དབང་ཡིན་ན་གཅིག་གིས་ལུང་བསྟན་བྱས་པ་རེད། ང་ཆུང་ཆུང་སྒང་ལུང་བསྟན་འདི་ངས་གོ་མྱོང་། སྐུ་མདུན་སྐུ་གོང་མ་ད་སྟག་ཕུ་སུ་ཡིན་ན་གཅིག་རེད་ད། གང་ལྟར་ཨེ་ནི། མཁར་རྡོ་ཞིག་ན་སྟག་ཕུ་ཡིན་ན་གཅིག་རེད། སྐུ་མདུན་སྐུ་གོང་མ། ཉི་མ་གཅིག་ཨེ་ནི་སྟག་ཕུ་ཡིན་ན་དེ་མཁར་རྡོ་ཡིན་ན་དེའི་གཟིགས་སྣང་ལ་ཡ་ཨེ་ནི། ཕལ་ཆེར་མཁར་རྡོ་ཞིག་མིན་འགྲོ། ཅེས་གཟིགས་སྣང་ལ་ཡ་ཨེ་ནི། སྐུ་མདུན་སྐུ་གོང་མ། ཨེ་ནི་དེ་ཞབས་སྟེགས་སྒང་བཞུགས་ཤག་དེའི་འཁྲིས་དེ་ཨེ་ནི་མ་ཡུམ་ཅིག་མ་ཡུམ་ཡིན་པའི་བཟོ་ཞིག་ཅིག་འདུག་ཨེ་ནི་སྐུ་མདུན་གྱི་ཕྱག་ལ་ཡ་ཕྲེང་བ་ཅིག་འདུག་ཕྲེང་བ་དེ་མགོ་སྟོད་ཕྲེང་བ་ག་ཚད་ཡིན་ན་80་ཡིན་ན་90་ཡིན་ན་ཅིག་ཕྲེང་རྡོག་དེ་འདྲ་ཞིག་འདུག་སྟེ། ད་ཆ་གཅིག་ཟད་གཉིས་ཟད་ཀྱིས་ད་50་ང་གྲངས་ཅིག་མ་གཏོགས་མི་འདུག་ཟེར། ག་ད་སྐུ་གོང་མ་གཤེགས་ཡག་གི་ལུང་བསྟན་དེ་ནང་གསལ་པོ་ཡོད་པའི་བཟོ་ཞིག་འདུག་ད་འདིའི་ནང་ལ་རེད། དེའི་གཞུག་གུ་དེ་འདི་ཞོར་ལུང་བསྟན་ཅིག་ཡང་སྲིད་རྗེས་མ་དེ་གཅིག་བྱས་ན་ཨ་མདོ་ནས་ཡོང་གི་རེད། གཅིག་བྱས་ན་མོན་ནས་ཡོང་གི་རེད་ཟེར་ཅིག་གི་ལུང་བསྟན་ཞིག་འདུག་བྱས་ནས། ད་དེ་ཡང་ངས་ཞུ་དགོས་རེད་དེ་ཡིན། དེའི་ནང་ལ་ཡ་སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་པ་ཟེར་ཡག་ཅིག་ཡོད་རེད། སྤྱིར་བཏང་ཨ་མདོ་མིང་དེར་ལྟ་གི་འདུག་ག་ཅིག་ སྒྲོལ་མ་སྐྱབས་ཟེར་མཁན་བཟོ་འདྲ་བོ་ཅིག་ལྷ་མོ་སྐྱབས་ཟེར་ཡ་འདྲ་བོ་ཅིག་ད་མང་པོ་བཏགས་བསྡད་ཀྱི་འདུག་བ། ས་ད་ངའི་མིང་དེ་སྐབས་དེ་ང་སྐྱེས་ནས་ཆུང་ཆུང་སྐབས་ལ་ཡ་ང་ཚོའི་ནང་ལ་ཡ་སྐུ་འབུམ་གྱི་དགེ་བཤེས་རྩ་ཆེན་པོ་ཅིག་ཡོད་པ་འདྲ། དེ་ཁོང་ཤག་ཚོང་རི་ཁྲོད་ལ་ཡ་མཚམས་ལ་ཕེབས་ཀྱི་ཡོད་རེད། གནས་ཚང་དེ་འཛོམས་འཛོམས་ལ་ཡ་ང་ཚོའི་ནང་ལ་བཞུགས་ཀྱི་ཡོད་རེད། དེ་ཙང་ཨ་ནི་སྤུ་གུ་ཆུང་ཆུང་བྱས་དུས་དེ་མིང་ཞིག་གནང་རོགས་གནང་ཞེས་ཞུས་ནས་ངའི་མིང་དེ་ཁོང་གིས་ལྷ་མོ་དོན་གྲུབ་བཏགས་པ་རེད། ང་སྐྱེས་པ་ཕོ་ལུས་ཐོབ་པའི་མི་ཞིག་རེད་དེ། ཡིན་ནའི་མིང་དེ་ལྷ་མོའི་མིང་བཏགས་བྱས་ལྷ་མོ་དོན་གྲུབ་ཟེར། བྱས་ཙང་ཀ་ད་འདི་ཕལ་ཆེར་ངའི་མིང་གི་ནང་ལ་ལྷ་མོ་དོན་གྲུབ་ཟེར་ཡག་གི་མིང་དེ་ནང་ནས་ཅིག་མིང་ཏོག་ཙམ་ཅིག་མངོན་གསལ་དོད་པོ་རུ་ཅིག་མི་འདྲ་མི་འདྲ་བཟོ་བ་རུ་ཅིག་ཡོང་བསྡད་ཡག་དེ་ལྷ་མོ་ཟེར་ཡག་གི་མ་དེ་ཕལ་ཆེར་ཡིན་ས་རེད། བྱས་ཙང་ཀ་ཨ་ཀ་མ་ཟེར་ཡག་གི་མ་དེ་ང་དེ་མིན་འགྲོ་བསམ་དྲན་གྱི་ཡོད་རེད། ཇི་ལྟར་གང་ལྟར་གང་ཡིན་ནའི་མིན་ནའི་དཔལ་ལྡན་ལྷ་མོའི་བླ་མཚོའི་ནང་ནས་ལྷ་མོའི་བླ་མཚོ་ནས་མཚོ་གཟིག་རྒྱལ་པོ་རྭ་སྒྲེང་ལ་ཡ་མཚོ་གཟིག་བྱུང་ནས་ཨེ་ནི་གཞི་ནས་ཨ་མདོ་ལ་ཡ་དོ་སྣང་ཞིག་སླེབས། ཨེ་ནི་གཡས་གཡོན་ལ་ཡ་རྩད་གཅོད་བྱེད་མཁན་ཁ་ཤས་མེད་འགྲོ། ཨེ་ནི་གཙོ་བོ་རུ་དེ་མི་གའི་མདོ་སྨད་ལ་ཡ་མི་གའི་ད་བཏང་གནང་བྱས། ད་དེ་ད་ད་འཕྲོས་བཤད་རེད། གང་ལྟར་དེ་འདྲ་ཡིན་དུས་ང་བདག་པོ་རྒྱག་མཁན་དཔལ་ལྡན་ལྷ་མོ་ཆགས་བསྡད་ཡོད་རེད། དུས་ད་ལྟ་བར་དུ་བོད་བསྟན་སྲིད་ཀྱི་ང་རང་སྒེར་གྱི་དོན་དག་འགངས་ཆེ་ཚང་མ་ལོ་ལྷ་མོ་ལ་མོ་བརྒྱབ་བྱས་གཟེངས་རྟགས་དེ་ཐག་བཅད་ཀྱི་ཡོད། ལོ་13 14ནས་བྱས་ནས་གལ་ཆེ་ཚང་མ་ལོ་མོ་བརྒྱབ་ཐག་བཅད་པ་ཡིན། ཆུང་ཆུང་སྐབས་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་ཞལ་འདོན་གནང་། སྐྱབས་རྗེ་རིན་པོ་ཆེའི་ཐུགས་སྨོན་གནང་། ང་ཤོག་དཀར་ནག་གཉིས་ཡོད་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་ང་གསོལ་རས་གནང་བྱུང་། འདུག་སེ་བྱས་ནས་དུས་ད་ལྟ་བར་དུ་ལས་ཀ་ཆོས་དང་སྲིད་ང་རང་སྒེར་གྱི་མདོར་ན་གཤག་བཅོས་བྱེད་ཡག་གི་སྨན་བཅོས་ཚུན་ཆད་ལོ་གལ་ཆེ་དེ་ཡིན་དུས་མོ་བརྒྱབ་བྱས་ཐག་བཅད་པ་ཡིན། བསླུ་བ་ཁྱོན་ནས་མ་བྱུང་། ལོ་76སླེབས་སོང་། བསླུ་བ་ཁྱོན་ནས་མེད། ང་ཡིད་ཆེས་འཕེར་ཡིན། ས་དེ་འདྲ་ཡིན་དུས་ཙང་ནས་ད་དོལ་རྒྱལ་བསྟེན་ན་དཔལ་ལྡན་ལྷ་མོ་འཁོན་གྱི་ཡོད་ན་ད་དེ་མ་འགན་ལྗིད་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་འདྲ་དགའ་ཡོད་ན་བསམ་ནས་ཨེ་ནི་ངས་གཟེངས་རྟགས་སྤྲད་ཡིན། ད་ང་རས་དོལ་རྒྱལ་བསྟེན་ཡག་དེ་མཚམས་འཇོག་བྱེད་དང་མ་བྱེད་བྱེད་དགོས་དང་མི་དགོས་ཟེར་གཟེངས་རྟགས་སྤྲད་ནས་ད་དེ་ངས་ཞིབ་ཕྲ་ཞུ་དགོས་མི་འདུག་ད་ཐོ་དེ་འདྲ་ནང་ཡོད་རེད། ད་བྱས་ནས་ད་གང་ལྟར་མཚམས་འཇོག་བྱས་ཐོན་པ་རེད། ཨོ་འདུག་འདུག་ཟེར། ཨེ་ནི་འགོ་སྟོད་ང་རང་ཉམས་ལེན་ང་རང་མཚམས་འཇོག་བྱས་པ་མ་གཏོགས་མི་ལ་ལབ་ཡག་གི་འདི་ག་གས་མེད། བསམ་བློ་འཁོར་ག་གས་མེད། ཨེ་ནི་སྐབས་དེར་གྲྭ་ཚང་མཁན་པོ་རྒྱའུ་ལགས་ཆ་བཞག་ན་དེ་དུས་གཟེངས་རྟགས་སྤྲད་ཉིན་མོ་དེ་ཡོད། ཨེ་ནི་ད་ངས་གཟེངས་རྟགས་སྤྲད་འདུག་འདུག་སེ་ཡིན། དེ་དུས་གཟེངས་རྟགས་དེ་ངས་དམིགས་བསལ་ཞིག་གལ་ཆེན་པོ་ཞིག་སྤྲད་རེད། བྱས་ཙང་མཁན་པོ་ཡོད། གྲྭ་ཚང་གསུང་ཞབས་ཁ་ཤས་ཤིག་བྱས། ཨེ་ནི་མཁན་པོ་རྒྱའུ་ཡོད་དེ་དུས། བྱང་རྩེ་མཁན་པོ་རྒྱའུ། བསམ་གཏན་རྒྱའུ། ཨེ་ནི་བསམ་གཏན་རྒྱའུ་ལ་ཡ་ངས་གཟེངས་རྟགས་བྲིས་ཚར་རེད། བྲིས་ཚར་རེད། སང་ཉིན་དེ་ཡིན་པ་ཡོད། སང་ཉིན་དེ་མཁན་པོ་རྒྱའུ་ཤོག་ཟེར་བྱས། ད་ཁ་སང་ངས་གཟེངས་རྟགས་ཤིག་བྲིས་སོང་ཨང་། འདི་ཁྱེད་རང་བལྟས་ན་ད་ཅིག་གལ་ཆེ་ག་ཚོད་ཆ་འཛིན་རུ་བྱེད་ཐུབ་ཡག་ཞིག་ཡོད་ག་འདྲ་ཞིག་འདུག་ཟེར་ལབ་ཡིན། རྒྱའུ་ལགས་ཀྱིས་སྤྱིར་མི་རྒྱལ་བ་རིན་པོ་ཆེ་ཨེ་ནི་གཟེངས་རྟགས་གནང་བ་དེ་བསླུ་བ་ཁྱོན་ནས་ཡོང་ཤེས་ཀྱི་མ་རེད། ཨེ་ནི་ལྷག་པར་དུ་ཡ་ཁ་སང་གཟེངས་རྟགས་འདིར་གནང་ཡ་དེ་ཐུགས་སྨོན་མཚམས་སྦྱོར་ཞེ་པོ་ཅིག་གནང་བྱས་གནང་སོང་། བསླུ་བ་རྒྱུན་ནས་ཡོང་གི་མ་རེད་ཟེར། ཨོ་དེ་ས་ད་བསླུ་བ་ཡོང་གི་མེད་ན་ཨེ་ནི་ཁ་སང་གཟེངས་རྟགས་ལ་ཡ་ངས་དོལ་རྒྱལ་བསྟེན་ཡ་དེ་ད་ལྟ་རང་མཚམས་ཞོག་ཟེར་ཐོན་པར་ད་བྱས། ཨེ་དེ་ཁྱེད་རང་ད་སྲོག་གཏད་ཞུས་ཡོད་རེད། དོལ་རྒྱལ་ནི་གསོལ་བཞག་ན་ཁྱད་གལ་ཡོད་མ་རེད། ཡིན་ནའི་གལ་ཆེན་པོ་བྱས་ནས་མ་གསོལ་ཨ། གཞུག་གུ་སྐྱབས་རྗེ་ཁྲི་བྱང་ཞིག་ལ་ཞུས། ལྷ་མོ་གཙོ་བོར་གདའ། དེའི་འོག་ལ་རྒྱལ་པོ་སྐུ་ངོ་རེད། དེའི་འོག་ལ་ཡང་དོལ་རྒྱལ་ཅིག་དཔེར་ན་ག་སོགས་རེད། དཔེར་ན་བླ་བྲང་ཞིག་ཆ་བཞག་ན་ཅིག་ཕྱག་མཛོད་ཀྱི་ཚོད་རུ་དེ་རྒྱལ་པོ་སྐུ་ངོ་རེད་གདའ། འོག་དེ་ཅིག་རྙེད་པ་གཏང་གི་གཏང་གི་བྱེད་མཁན་གྲས་ལ་ཡ་ད་རྒྱལ་པོ་དོལ་རྒྱལ་གསོལ་གནང་ན་ཁྱད་ཡོད་མ་རེད་པ། ཡིན་ནའི་དེ་གཟབ་གཟབ་གནང་ན་མ་གཏོགས་ཡག་པོ་མི་འདུག་ག་ཟེར་ནས་སྐྱབས་རྗེ་ལ་ཞུས། ས་དེ་དུས་ངས་མི་གཞན་དག་ལ་ཡ་བསྟེན་རྒྱལ་ཆེན་དོལ་རྒྱལ་བསྟེན་མཁན་ཚོ་མུ་མཐུད་བསྟེན་འགྲིག་གི་རེད། ད་ཡིན་ནའི་དེའི་གཞུག་གུ་བྱང་རྩེ་གྲྭ་ཚང་གི་རྙོག་དྲ་དེ་བྱུང་བ་རེད། དེའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་བཀའ་གནང་ནས་ཨེ་ནི་བྱང་རྩེ་གྲྭ་ཚང་ལ་ལྷ་མོའི་འཁོན་འདུག་ཟེར་ནས་སྐྱབས་རྗེ་རིན་པོ་ཆེས་བཀའ་གནང་། དེ་འདྲས་བཀའ་གནང་ནས་གཞུག་གུ་ད་དེ་དུས་ཁྲི་ཟུར་དེ་དུས་ད་ཁྲི་པ་དེ་དུས་བྱང་རྩེ་ཆོས་རྗེ་མ་རེད་པས། ཅིག་ཕ་ར། ག་ས་ཁོང་མཚན་ད་དྲན་གྱི་མི་འདུག་ག་ཨོ་འཇམ་དཔལ་གཞན་ཕན། འཇམ་དཔལ་གཞན་ཕན་ང་གསུངས་སོང་། སྐྱབས་རྗེ་རིན་པོ་ཆེས་བཀའ་གནང་གི་འདུག་ལྷ་མོའི་འཁོན་འདུག་ཟེར་བཀའ་གནང་གི་འདུག་ཟེར་ནས་ཨེ་ནི་གཞུག་གུ་ང་ཐུགས་དམ་འབྱོར་རེད། ད་ལྷ་མོ་འཁོན་པ་ཡིན་ལྷ་མོ་འཁོན་པ་ཡིན་དང་མིན་ཟེར་གཅིག་བརྒྱབ་ཡིན། ལྷ་མོ་འཁོན་པ་ཡིན་ཟེར་སོང་། ལྷ་མོ་འཁོན་པ་ཡིན་ན། ལྷ་སྲུང་བསྟེན་ཕྱོགས་ཀྱི་ཐོག་ནས་ལྷ་མོ་འཁོན་པ་ཡིན་ནམ། ཨེ་ནི། རྒྱུ་རྐྱེན་གཞན་དག་གི་ཐོག་ནས་ལྷ་མོ་འཁོན་པ་ཡིན་ཟེར་ནས་བརྒྱབ་པས་ནི་ལྷ་སྲུང་བསྟེན་ཕྱོགས་ཀྱི་ཐོག་ནས་ལྷ་མོ་འཁོན་པ་ཡིན་ཟེར་སོང་། ད་དོལ་རྒྱལ་བསྟེན་པ་འདི་གིས་ཨེ་ནི་ལྷ་མོ་འཁོན་པ་ཡིན་པ་འདི་ཟམ་གདོང་ནང་ལ་གསལ་པོ་ཞིག་ཕབ། ས་དེ་འདྲ་ཡིན་དུས་ད་གང་ལྟར་མཐའ་མའི་མདུན་རུ་འདི་འདུག་ཟེར་ནས་ཨེ་ནི་བྱང་རྩེ་གྲྭ་ཚང་འདིའི་གཟེངས་རྟགས་དེ་འདི་ཚར་རེ་ཞུ་གོ། གསེར་ཀོང་མཚན་ཤོག་རིན་པོ་ཆེ་བྱས། ཨེ་ནི། མཁན་པོ་རྒྱའུ་བྱས་ཁོ་རང་གཉིས་ཕེབས་ཤོག་ཁོ་གཉིས་ཆ་ལོ་བྱང་རྩེ་གྲྭ་ཚང་རེད། ད་ཁ་སང་གཟེངས་རྟགས་ནང་འདི་ཐུགས་དམ་འདི་ངས་གལ་ཆེན་པོ་བརྩིས་བྱས་གཟེངས་རྟགས་འདི་ཡིན་འདི་འདྲ་ཅིག་བབས་སོང་། ཡིན་ནའི་ཐུགས་དམ་བཀའ་ལན་ལ་ཡ་ངས་འདི་བཀོད་མེད། ཡིག་ཐོག་ལ་བཀོད་མེད། ད་ཁྱེད་རང་གཉིས་ནང་དོན་བྱས་བྱས་བྱང་རྩེ་གྲྭ་ཚང་གི་སྒོ་ཕྱེ་མཁན་ཚོ་འདི་བཀའ་གནང་ཨ། གནད་འགག་འདི་འདྲ་ཞིག་འདུག་ཨ་ཞེས་ཞུས། ཨེ་ནི་རིམ་པས་རིམ་པས་ཀྱིས་ད་ཏོག་ཙམ་ཕར་ཅིག་དམ་དྲག་ཏོག་ཙམ་ཆེ་རུ་ཆེ་རུ་ཆེ་རུ་བཏང་བ་རེད། དེ་ནས་དོལ་རྒྱལ་ཚོགས་པ་བཙུགས་པ་རེད། དོལ་རྒྱལ་ཚོགས་པས་ད་དོལ་རྒྱལ་བསྟེན་མཁན་དེ་ཚོའི་གྲས་ཀྱིས་ཡིག་ཆ་ཁ་ཤས་ནང་ལོགས་ད་རྒྱལ་བ་རིན་པོ་ཆེ་བསམ་བཞིན་དུ་བསྟན་པ་བསྣུབས་ཡག་ལ་སྐྱེས་པ་རེད་ཟེར་ནས་དེ་འདྲའི་ཡིག་ཆ་ཐོན་སོང་ཨ། ད་ག་དེ་ཞིག་གིས་ཡ་ཡིག་ཆ་གཅིག་གི་ནང་ལོགས་ལ་ཡ་རྒྱལ་དབང་སྐུ་ཕྲེང་14་པ་འདི་ནོར་འཁྲུལ་རེད་ཟེར། རྒྱལ་བ་རྫུན་མ་རེད་ཟེར་ཐོན་སོང་ཨ། དེ་དུས་ལབ་རྒྱུ་ཤོག་ང་རྫུན་མ་ཡིན་ནའི་འགྱོད་པ་ཁྱོན་ནས་མེད་ཟེར། གང་ལྟར་སྔ་མོའི་ངོ་མ་དེ་ཚོ་ལས་ལྷག་ག་མེད་ནའི་ཆད་པ་རང་བྱུང་མེད་ཟེར་དེ་ལབ་དེ་གི་རྩེད་མོ་རྩེ་བྱས། བོད་ཆགས་འཇིག་གི་མཚམས་ལ་སླེབས་བསྡད་པའི་ཁ་ཐུག་ལ་ཡ། རྒྱལ་བ་རྫུན་མ་དེ་གིས་ག་ལ་གང་འཚམ་གྱི་ཕན་ཐོགས་བྱས་ཡོད། ངས་རྩེད་མོ་རྩེ་བྱས་འབོ་ཤོག་བཤད་བྱས་དེ་འདྲ་ཚུར་འབོ་ཤོག་བཤད་དུས་ཕར་ལས་འབོ་ཤོག་བཤད་དེ་ཤི་ཉིན་མ་རེད་པས། བྱས་ཙང་བ་དེ་འདྲ་ལབ་ཡོང་། འོ་དེ་འདྲ་རེད། བྱས་ཙང་ད་གལ་ཆེ་དེ་བོད་ནང་ལ་དངོས་གནས་ཅིག་རིས་མེད་ཀྱི་རྒྱལ་བསྟན་ཡག་པོ་ཅིག་དར་ཐུབ་ཡག་དེ་ཅིག་ཐུགས་མཐུན་ཁྲིམས་གཙང་ཅིག་བྱུང་ན་བསམ་ནས་ངས་དེ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ལ་ཨེ་ནི་རྒྱལ་བ་རིན་པོ་ཆེ་གི་གསུང་རྟེན་བཀག་འགོག་བྱེད་ཡག་དེ་ཨེ་ནི་རྙིང་མ་ལ་ཟོན་བྱས་བྱས་རྙིང་མ་ལ་ངོ་སྲུང་བྱས་བྱས་བྱས་པ་རེད། ཡང་རིགས་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེའི་ནང་དོན་གྱི་བསམ་བློ་མ་རེད། དེ་ངོ་མ་ཅོག་བྱས་ནས་ལབ་པ་རེད་ཟེར་ནས་བོད་ནང་དཀྲོག་གཏམ་བཤད་ཡོང་གི་འདུག་བ། རྒྱ་གར་ནང་ལ་དཀྲོག་གཏམ་བཤད་ཡོང་གི་འདུག་བ། ཨེ་ནི་ཚོགས་པ་ཅིག་བཙུགས། ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་ཅིག་བཙུགས་བྱས་ནས་ཨེ་ནི་མི་བསད་སོང་། ཉེས་རྡུང་བཏང་སོང་། ཉེ་བའི་ཆར་ལ་འདི་ཡང་ད་གསེར་ཀོང་ཁམས་ཚན་ནང་ལོགས་ལ་ཡ། ཡང་ག་རེ་ཁམས་ཚན་དགེ་རྒན་རེ་གཅིག་ཉེས་རྡུང་བཏང་ནས། དྲན་མེད་ཐོར་ཐོར་པོ་དུ་ཉལ་འདུག་བ། རྩ་བ་འདི་འདྲ་གི་རྐྱེན་པས་ད་གང་ལྟར་མི་སེམས་པ་ཞིབ་པོ་བྱེད་ཀྱི་འདུག་བ། འདི་གྱིས་དེ་རྒྱ་གར་རེ་པུ་ལི་སི་གཞུང་འབྲེལ་ཚོགས་པའི་མི་རེད་ཤག་ཟེར་ནས་རྒྱ་གར་རེ་པུ་ལི་སི་ལབ་པ་རེད། ད་ཆ་དེ་འདྲ་ཡིན་དུས་ཙང་ནས་ད་ཕུ་སི་དེ་ཅིག་དགའ་རོགས་འཕག་འཚག་རུ་རྒྱབ་ཡོང་དུས་ཙང་ནས་ཨེ་ནི་ངས་དེ་ཨེ་ནི་གཙོ་བོ་བོད་ནང་ལ་ཡ་མགོ་སྐོར་མ་ཐེབས་ཡག་དོན་དག་ལ་ཡ་ཨེ་ནི་མར་གསལ་བཤད་བྱས་ཡ་དེ་ཤུགས་ཆེ་རུ་མ་བཏང་ན་འགྲིག་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ངས་དེ་གསལ་བཤད་བྱས་ཡ་དེ་ཤུགས་ཆེ་ཆེ་ཆེ་རུ་བཏང་བ་རེད། ཨེ་ནི་རྒྱུ་མཚན་རུ་གཅིག་དེ་དངོས་གནས་དོན་གྱི་ཆ་ནས་ཡིན་ནའི་ཁ་སང་ཕ་གིའི་བཀའ་ཆོས་ལབ་པ་ནང་བཞིན་རེད། ང་དང་ཆོས་འབྲེལ་གྱི་ཐོག་ནས་འབྲེལ་བ་བྱས་པ་ཡིན་ན་ཁོ་དམ་སེལ་ཡོད་པའི་མི་གཅིག་རེད། དེ་འདྲ་ཡིན་དུས་བླ་མའི་ཚེ་ལ་ཡང་གནོད་ཀྱི་རེད། སློབ་མ་ལ་ཡང་ཕན་གྱི་མ་རེད། བསྟན་པ་ལ་ཡང་ཕན་གྱི་མ་རེད། དེ་འདྲ་ཡིན་དུས་ངས་དམ་དྲག་བྱེད་དགོས་པ་དེ་འདུག་སེ་རེད། འདུག་སེ་བྱས་ཡིན་དུས་ཙང་ནས་ད་རིགས་མང་པོ་ཅིག་ནི་བསམ་བཞིན་དུ་ད་ང་ཡང་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ཁྱད་ཁྱོན་ནས་མི་འདུག་ཕྱི་གསལ་ནང་གསལ་ཞིག་ངོ་རྒོལ་བྱས་ན་འགྲིག་པ་རེད། ཁྱད་ཁྱོན་ནས་མི་འདུག་ད་ངོ་མ་གནས་ཚུལ་ངོ་མ་ག་རེ་ཡིན་པ་དེ་མ་ཤེས་པ་བྱས་བྱས་མགོ་སྐོར་ཐེབས་བྱས་བྱས་ཏེ་དཔེར་ན་ང་མགོ་སྐོར་ཐེབས་པ་ནང་བཞིན་རེད། ད་དེ་འདྲའི་ཏན་ཏན་ཡོང་གི་རེད། ད་འོ་དེ་ཚོའི་གྲས་དེ་ད་ཤེས་པ་བྱེད་ཡ་དེ་གལ་ཆེན་པོ་འདུག་བསམ་ནས་ངས་བ་ས་ལགས་ཞུས་བསྡད་ཡ་དེ་འདུག་སེ་རེད། ཟེར་ད་གང་ལྟར་ཡང་ཉིན་ཤར་རྩེ་གྲྭ་ཚང་བར་སྐབས་དཀའ་ངལ་ཞེ་པོ་ཞིག་འཕྲད་སོང་། རེད་དེ། སྨད་གྲྭ་ཚང་དང་དེ་ཤར་རྩེ་གྲྭ་ཚང་གཉིས་དམིགས་བསལ་དཀའ་ངལ་ཞིག་འཕྲད་སོང་། རེད་དེ་ཡིན་ནའི་ཁྱེད་རང་ཚོ་དེ་ཡི་དེ་གི་ཅིག་བསམ་བློ་རྒྱ་ཆེ་ས་ནས་བཏང་། ཅིག་དངོས་གནས་རང་ཅིག་བོད་སྤྱི་པའི་དོན་དག་ལ་བསམ་བློ་བཏང་། དགའ་ལྡན་ཕོ་བྲང་གི་བསམ་བློ་བཏང་བྱས། ཨེ་ནི། ཁྱེད་རང་ཚོ་དེ་ཡི་དེ་གི་ཅིག་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་བྱས། ཨེ་ནི་དཀའ་ངལ་སེལ་ཡག་འདུག་སེ་བྱས་པ་རེད། ཨེ་ནི་བོད་ཚོགས་ཤར་རྩེ་གྲྭ་ཚང་ཁྱེད་རང་ཚོ་དེ་གི་དགེ་འདུན་དམངས་མ་དེ་གི་དེ་གི་ཧུར་ཐག་པ་ཐག་བྱས་སོང་། ཉུང་ཤས་ཤིག་གནས་ཚུལ་ཁག་ཁག་རེད། ས་དེའི་གནས་ཚུལ་ཁག་ཁག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྐུ་མཉེལ་པོ་ཞེ་པོ་ཅིག་བྱུང་སོང་། དེ་ཡིན་ནའི་ད་ད་གཞི་ནས་ཡང་ཡང་ཁྱེད་རང་ཚོ་དེ་ཁྲག་ཚུགས་བྱས་འདུག་སེ་ཡ་ད་བྱུང་བ་རེད། ཨེ་ནི་དེ་རིང་ང་དེ་སླེབས་པ་རེད། དགའ་པོ་ཞེ་དྲག་བྱུང་། ཨེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན།